ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་འཁྲུངས་ཤིང་། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུའི་བརྗིད་པའི་སྐུ། ཤཱཀྱའི་གཙོ་བོ་དེ་ལ་ཕྱག་འཚལ་ལོ་ཞེས། ཐབས་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་ལ་སྒོ་གསུམ་གུས་པ་ཆེན་པོས་བསྟོད་ཕྱག་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་གི་སྐབས་སུ་བབ་པ་དེ་ད་ག་རེ་ཞུ་ཡ་ཡིན་ཟེར་སོང་ན། ད་མང་པོ་ཅིག་གིས་ག་རེ་ཟེར་སོང་ན་བྱང་ཆུབ་སེམས་དཔའི་སྡོམ་པ་འདི་ད་ཉི་མ་རྟག་པར་དེ་ག་རེ་ཟེར་སོང་ན་བཟུང་ཡག་དེ་འདྲ་ཅིག་སྐོར་ལ་ད་དེ་བཤད་ཐུབ་ན་ཡག་པོ་འདུག་གང་ཡིན་ཟེར་སོང་ན་བྱང་ཆུབ་སེམས་དཔའི་སྡོམ་པ་འདི་ད་ཅིག་ཉི་མ་རྟག་པར་བཟུང་ཐུབ་ན་ཨ་ནི་ཅིག་བསམ་དེ་འདྲ་བསམ་གི་འདུག་དེ་ཡིན་ན་ཡང་ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བར་བྱེད་པ་ལ་ཅིག་ཡག་པོ་ཅིག་མཚམས་མཚམས་ཅིག་མ་ཤེས་མཁན་དང་དེ་འདྲ་རིམ་པ་ག་རེ་ཡིན་མེད་དང་དེ་འདྲ་ཅིག་མ་ཤེས་མཁན་དེ་འདྲ་ཡོང་གི་འདུག་ད་དེའི་སྐོར་ལ་བྱང་ཆུབ་སེམས་དཔའི་སྡོམ་པ་དེ་དང་པོ་ག་འདྲ་ཞིག་བཟུང་གི་རེད། ཨ་ནི་དེ་ནས་ག་རེ་ཟེར་སོང་ན་ཅིག་ཕན་ཡོན་དེ་ཚོ་ག་རེ་ག་རེ་རེད། དེའི་སྐོར་ལ་འགྲེལ་བཤད་ཅིག་རྒྱག་ཐུབ་ན་ཡག་པོ་འདུག་གསུངས། འོ་ད་དེ་འདྲ་གི་མང་པོ་ཅིག་གིས་རེ་བ་གནང་གི་འདུག་དེ་ནང་བཞིན་གྱི་ད་དེ་རིང་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ཅིག་བཟུང་སྟངས་དེ་དང་པོ་ག་འདྲའི་ག་འདྲ་བསམ་བཏང་གི་རེད། བར་དུ་ག་འདྲ་བསམ་བཏང་གི་རེད། ཨ་ནི་སྡོམ་པ་ག་འདྲ་སྲུང་གི་རེད། ཨ་ནི་མཐའ་མ་ཅིག་བསྔོ་བ་སྨོན་ལམ་ག་འདྲ་རྒྱག་གི་རེད། འོ་དེ་འདྲའི་གི་སྐོར་ལ་ད་ངས་དེ་དུས་ཅིག་ད་ཞུ་གི་ཡིན། ད་དེ་ག་རེ་ཟེར་སོང་ན་སྤྱོད་འཇུག་དང་འབྲེལ་བའི་གི་སྒོ་ནས་དེ་འདྲ་ཞིག་ཞུས་བཞག་ན་ནི་ཚང་མས་ད་སྤྱོད་འཇུག་གི་གཞུང་དེ་ཚང་མ་ལ་ཅིག་རྒྱུས་མངའ་ཡོད་བསྡད་པ་སོང་ཙང་ཕལ་ཆེར་དེ་སྤྱོད་འཇུག་ནང་བཞིན་བྱས་ནས་ཞུས་བཞག་ན་འགྲིག་གི་རེད་བསམ་སོང་། ད་དང་པོ་དེ་ག་རེ་ཟེར་སོང་ན་ཅིག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ། ད་དང་པོ་བཟུང་བར་བྱེད་པ་ལ་ག་རེ་དགོས་རེད་ཟེར་སོང་ན། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བར་བྱེད་པ་ལ་སྤྱིར་བཏང་ཅིག་བྱང་ཆུབ་སེམས་ཟེར་དུས་ད། མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་ཟེར། སེམས་ཅན་ཐམས་ཅད་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་དེ་འདྲའི་གི་བཅོས་མ་མ་ཡིན་པའི་བློ་གཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། ད་དེ་ཡང་བྱང་ཆུབ་ཀྱི་སེམས་འདི་ལ་སྤྱིར་བཏང་གཉིས་ཡོད་རེད། སྨོན་སེམས་དང་འཇུག་སེམས་ཟེར། འོ་ད། བྱང་ཆུབ་སེམས་དེ་མདོར་བསྡུས་ན་རྣམ་པ་གཉིས་སུ་ཤེས་བྱ་སྟེ། སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་གཉིས་ཡིན་ནོ་ཞེས་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་དེ་བསྡུས་བཞག་ན། ཨ་ནི་ག་རེ་ཟེར་སོང་ན་སྨོན་སེམས་དང་འཇུག་སེམས་གཉིས་ཟེར། འོ་ད་དེ་གཉིས་ཀ་དེ་བྱང་ཆུབ་སེམས་ཟེར་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ད་སྨོན་སེམས་དང་འཇུག་སེམས་གཉིས་ཀྱི་ཁྱད་པར་ག་རེ་ཟེར་སོང་ན། འཇུག་སྡོམ་གྱི་བསླབ་བྱའི་གི་མ་བསྡུས་པའི་གི་སྤྱོད་པ་ཉམས་ལེན་གྱི་བྱ་བ་ཟིན་ཀྱང་རུང་མ་ཟིན་ཀྱང་རུང་གང་ལྟར་ཀྱང་འཇུག་སྡོམ་གྱི་བསླབ་བྱས་མ་བསྡུས་པའི་གི་སེམས་བསྐྱེད་དེ་ལ་སྨོན་སེམས་ཟེར། འཇུག་སྡོམ་གྱི་བསླབ་བྱའི་གི་བསྡུས་པའི་སྤྱོད་པ་ཉམས་ལེན་གྱི་བྱ་བའི་ངོས་ཟིན་པའི་སེམས་བསྐྱེད་དེ་ལ་ཨ་ནི་འཇུག་སེམས་ཟེར། འོ་དེ་འདྲ་ཡིན་པ་སོང་ཙང་ཅི་ད། འོ་དེ་འདྲ་གསུང་གི་ཡོད་རེད། སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར་དེ་འདྲ་ཞིག་སྤྱིར་བཏང་སེམས་བསྐྱེད་ཟེར་དུས་མ་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་བློ་བཅོས་མ་མ་ཡིན་པ་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་ཡོད་རེད། ད་དེ་ཡང་ཅིག་མཚན་ཉིད་འདྲ་བྱས་ན། ཨ་ནི་གཞན་དོན་དུ་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོར་གྱུར་པའི་གཙོ་བོ་ཡིད་ཀྱི་རྣམ་རིག་ཟེར། རྣམ་རིག་ཁྱད་པར་ཅན་ཟེར་དེ་འདྲ་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་སོང་ཙང་ད་དེ། དེ་ལྟ་བུའི་གི་བྱང་ཆུབ་ཀྱི་སེམས་དེ་ཨ་ནི་རྒྱུད་ལ་སྐྱེད་པར་བྱེད་པ་ལ་སྤྱིར་བཏང་ཅིག་ད། བྱང་ཆུབ་སེམས་རྒྱུད་ལ་སྐྱེད་པར་བྱེད་པ་ལ་ག་རེ་དགོས་རེད་ཟེར་ན། བྱང་ཆུབ་སེམས་ཀྱི་རྒྱུ་དེ་ད་རྒྱུ་བཞི་རྐྱེན་བཞི་སྟོབས་བཞི་ཟེར་མང་པོ་ཡོད་ན་ཡང་སར་བསྡུས་བཞག་ན་བྱང་ཆུབ་སེམས་རྒྱུད་ལ་སྐྱེད་པར་བྱེད་པ་ལ་ཨ་ནི་རྒྱུ་དེ་ད་གཉིས་གསུངས་བཞག་ཡོད། དེ་འདྲ་ཡིན་པ་སོང་ཙང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཚུལ་ཞིག་དང་། ཨ་ནི་རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཚུལ་ཞིག་གཉིས་གསུངས་ཡོད་རེད། ད་རྒྱུ་འབྲས་མན་ངག་བདུན་སྒོ་ནས་ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་བར་བྱེད་པ་ལ་དང་པོ་སེམས་ཅན་ཐམས་ཅད་ཅིག་མ་བྱས་མྱོང་བ་ཤེས་པ། དེ་ནས་ག་རེ་ཟེར་སོང་ན་དེ་ནི་མ་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ། འོ་ད་དེ་ནས་ག་རེ་ཟེར་ན་རྒྱུ་དྲུག་ད་དེ་ལས་དེ་ནས་བྱང་ཆུབ་ཀྱི་སེམས་ཟེར་ཨ་ནི་འབྲས་བུ་བྱང་ཆུབ་སེམས་དེ་ནས་རྒྱུ་འབྲས་མན་ངག་བདུན་དེ་འདྲ་བྱུང་གི་ཡོད་རེད། དང་པོ་མ་ཤེས་ཟེར་ན་སེམས་ཅན་ཐམས་ཅད་ནི་རང་གི་སྐྱེ་བ་བླངས་པ་ལ་ཡང་གྲངས་ཀ་མེད། སེམས་ཅན་ཐམས་ཅད་ཀྱི་སྐྱེ་བ་བླངས་པ་ཡང་གྲངས་ཀ་མེད་པ་སོང་ཙང་སེམས་ཅན་ཐམས་ཅད་སོ་སོ་ཕ་མ་བྱས་མྱོང་བ་འོ་དེ་ཤེས་པ། འོ་ད་དེ་ག་རེ་ཟེར་སོང་ན་ཅིག་དང་པོ་དྲིན་དྲན་ཟེར་དེ་ཕ་མ་བྱས་མྱོང་ན་ད་དེ་ཚེ་འདིའི་ཕ་མ་ནང་བཞིན་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་བ་དེ་དྲིན་དྲན། ད་བཀའ་དྲིན་ཆེན་པོ་ཡིན་ན་དྲིན་ལན་འཇལ་གི་རེད་བསམ་དྲིན་ལན་འཇལ་འདུག་བློ་སྐྱེ་ཡ་ཨ་ནི་དེ་དྲིན་གཟོ། དེ་ནས་ཡིད་འོང་ཟེར་དེ་སེམས་ཅན་སུ་འདྲ་ཅིག་མཐོང་ན་སེམས་ཅན་ཐམས་ཅད་རང་ཕ་མ་ཡིན་པ་སོང་ཙང་དེ་ཐམས་ཅད་པས་ཚེ་འདིའི་ཕ་མ་ནང་ཡིད་དུ་འོང་བ་མཐོང་བ་ཡིད་འོང་གི་བྱམས་པ། ཡིད་དུ་འོང་བ་མཐོང་བའི་གི་སྒོ་ནས་ད་དེ་ཐམས་ཅད་བདེ་བ་དང་ལྡན་འདུག་བློ་དེ་བྱམས་པ། ཨ་ནི་སེམས་ཅན་ཐམས་ཅད་ད་རང་གི་ཕ་མ་བྱས་པའི་སེམས་ཅན་དེ་ཚོ་དེ་མི་འདོད་པ་སྡུག་བསྔལ་ཡིན་པ་སོང་ཙང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་ཕར་གཟིགས་ནས་དེ་ཚོ་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་སྙམ་པའི་གི་བློ། འོ་དེ་འདྲའི་གི་ག་རེ་ཟེར་སོང་ད། དེ་སྙིང་རྗེ། ད་སྡུག་བསྔལ་དེ་བྲལ་བ་དེ་ང་རང་གཅིག་ཡིན་སྙམ་པའི་གི་ད་དེ་འདྲའི་གི་བློ་དེ་ལྷག་བསམ། ད་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་བློ། ད་བྱང་ཆུབ་ཀྱི་སེམས་ད་དེ་ཚོ་ཚང་མ་བཅོས་མ་མ་ཡིན་པའི་སྐོར་རེད་བ། འོ་དེ་འདྲ་བྱས་ད་བཅོས་མ་མ་ཡིན་པའི་རྒྱུད་ལ་སྐྱེ་བར་བྱེད་པ་ལ་དང་པོ་བཅོས་མ་དེ་ཚོ་སྔོན་དུ་འགྲོ་དགོས་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་དེ་བྱས། ད་དེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་སེམས་རྒྱུད་ལ་སྐྱེ་ཚུལ་ཟེར་སོང་ན་རང་གཅེས་འཛིན་གྱི་ཉེས་དམིགས་ཧ་གོ་བ་བྱས། གཞན་གཅེས་འཛིན་གྱི་ཨ་ནི་པའི་ཡོན་ཏན་ཧ་གོ་བ་བྱས་ནས་འོ་དེ་འདྲ་ཡིན་པ་སོང་ཙང་རང་གཅེས་འཛིན་གྱི་ཨ་ནི་སྐྱོན་སྒོ་དུ་མ་ནས་བསམ་བཏང་། གཞན་གཅེས་འཛིན་གྱི་ཡོན་ཏན་དུ་མ་སྒོ་དུ་མ་ནས་བསམ་བཏང་། འོ་དེ་འདྲ་ཡིན་པ་སོང་ཙང་ད་དེ་འདྲའི་བསམ་བློ་བཏང་ནས་ཨ་ནི་བདག་གཞན་བརྗེ་བའི་བློ་དེ་དེ་ནི་སྐྱེ་ཡག་དེ་དཔེ་གལ་ཆེན་པོ་གསུང་གི་ཡོད་རེད། རང་གཅེས་འཛིན་དེ་ག་རེ་ཟེར་ན་སྡུག་བསྔལ། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་སོགས་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་བརྗེ་བའི་རྣལ་འབྱོར་ལས། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས་གསུངས་པ་ནང་བཞིན། རང་གཅེས་པར་འཛིན་པའི་གཅེས་འཛིན་སྡུག་ཅག་རེད། ག་རེ་ཟེར་ན་རྒུད་པ་ཟེར་དུས་བཀྲ་མི་ཤིས་པ་དང་ཨ་ནི་སྡུག་བསྔལ་ཆ་ཚང་གི་རྒྱུ་ཆགས་བསྡད་ཡོད་རེད། མ་རྣམས་གཅེས་སོགས་བདེ་ལ་འགོད་པའི་བློ་ཟེར་ནི་མ་ནམ་མཁའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ནི་བས་ད། གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེ་འདི་དང་ཕྱི་མ་གནས་སྐབས་དང་མཐར་ཐུག་ཐམས་ཅད་བདེ་ནས་བདེ་བར་འགྲོ་ཡག་དང་བདེ་སྐྱིད་ཀྱི་རྒྱུ་ཆགས་བསྡད་ཡོད་རེད། རང་གཅེས་པར་འཛིན་པའི་རང་ཉིད་གཅིག་པུ་གཅེས་པར་འཛིན་པའི་གཅེས་འཛིན་སྡུག་བསྔལ་གྱི་རྒྱུ་ཆགས་བསྡད་ཡོད་རེད། གཞན་གཅེས་པར་འཛིན་པའི་གཅེས་འཛིན་བདེ་སྐྱིད་ཀྱི་རྒྱུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ན་བདག་གཞན་མཉམ་བརྗེ་གི་ཉམས་ལེན་བྱེད་ཀྱི་རེད་གསུངས་དེ་རེད། འོ་དེ་འདྲ་ཡིན་པ་སོང་ཙང་བདག་གཞན་མཉམ་བརྗེ་གི་ཉམས་ལེན་བྱེད་མཁན་ཡིན་ན་དང་པོ་དེ་ག་རེ་ཟེར་ན་བདག་དང་སེམས་ཅན་ཐམས་ཅད་བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ། འོ་དེ་འདྲའི་གི་བསམ་བཏང་ནས་ད་བདག་གཞན་མཉམ་པའི་གི་བློ་དེ་སྐྱེད་པར་བྱེད། བདེ་བ་འདོད་པ་གཅིག་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ། བདེ་བ་སྒྲུབ་དགོས་པ་གཅིག་པ་ཡིན་པ། སྡུག་བསྔལ་སེལ་དགོས་པ་གཅིག་པ་ཡིན་པ། འོ་དེ་འདྲའི་གི་བློ་ཡང་ནས་ཡང་དུ་བསམ་བཏང་ནས་བདག་གཞན་མཉམ་པའི་བློ་སྐྱེད། ད་མཉམ་པ་ཙམ་དུ་མ་ཟད་དེ་རང་གཅེས་པར་འཛིན་པའི་གཅེས་འཛིན་སྡུག་བསྔལ་གྱི་རྒྱུ་ཡིན་པ་དང་གཞན་གཅེས་པར་འཛིན་པའི་གཅེས་འཛིན་བདེ་སྐྱིད་ཀྱི་རྒྱུ་ཡིན་པ་ཡང་ནས་ཡང་དུ་བསམ་བཏང་ནས་རང་གཅེས་འཛིན་གྱི་ཉེས་དམིགས་བསམ་བཏང་གཞན་གཅེས་འཛིན་གྱི་ཡོན་ཏན་བསམ་བཏང་ནས་ད་དེ་ལ་བརྟེན་ནས། ག་རེ་ཟེར་སོང་བདག་གཞན་བརྗེ་བའི་བློ་དེ་སྐྱེས། ད་དེ་ལ་བརྟེན་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་བཅོས་མ་མ་ཡིན་པའི་བྱང་ཆུབ་སེམས་ད་རྒྱུད་ལ་སྐྱེ་བ་བྱེད་སྟངས་སྒོམ་ནས་ད་ཉམས་ལེན་བྱེད་སྟངས་དེ་དེ་འདྲའི་ཆགས་བསྡད་ཡོད་རེད། ད་དེ་ཡོང་བར་བྱེད་པ་ལ་ག་རེ་དགོས་རེད་ཟེར་སོང་ན་དེ་ལྟ་བུའི་བྱང་ཆུབ་སེམས་ཀྱི་ད་དང་པོ་ཕན་ཡོན་ཅིག་ཧ་གོ་བ་བྱེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དུས་ང་ཚོ་ག་འདྲ་བྱས་ནས་བཟུང་དགོས། ད་ད་འདི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སྟངས་སྐོར་ལ་ད་བསྡུས་བསྡུས་ཤིག་ཞུ་གི་ཡིན་ད། འོ་ད་དེ་འདྲ་ཡིན་པ་སོང་ཙང་། ད་བྱང་ཆུབ་སེམས་དཔའི་གི་སྡོམ་པ་བཟུང་བར་བྱེད་པ་ལ་ད་ག་རེ་དགོས་རེད་ཟེར་སོང་ན་དང་པོ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བར་བྱེད་པ་ལ། ཨ་ནི་དེའི་གི་སྔོན་ལ་ག་རེ་དགོས་རེད་ཟེར་སོང་ན། འགལ་རྐྱེན་དེ་སྒྲིབ་པ་བྱང་བ་དང་མཐུན་རྐྱེན་ཚོགས་བསགས་པ་དེ་འགྲོ་དགོས་ཡོད་རེད། ད་འགལ་རྐྱེན་དེ་སྒྲིབ་པ་བྱང་བ་དང་མཐུན་རྐྱེན་དེ་ཚོགས་བསགས་པ་ཡོང་འགྲོ་དགོས་ཡོད་པ་སོང་ཙང་ད་དེ་ཡོང་བར་བྱེད་པ་ལ་གཉིས་ཀ་སར་བསྡུས་བཞག་པ་དེ་ག་རེ་ཟེར་སོང་ན་ཡན་ལག་བདུན། ང་ཚོ་ཅིག་ཚོགས་བསགས་ཡན་ལག་བདུན་ཡོད་པ། ཕྱག་འཚལ་བའི་ཡན་ལག་མཆོད་པ་ཕུལ་བའི་ཡན་ལག་དེ་ནས་བཤགས་པའི་ཡན་ལག་དེ་ནས། རྗེས་སུ་ཡི་རང་གི་ཡན་ལག་ཆོས་འཁོར་བསྐོར་བའི་ཡན་ལག་མྱ་ངན་ལས་མི་འདའ་གསོལ་བ་འདེབས་པའི་ཡན་ལག་བསྔོ་བའི་ཡན་ལག་ཟེར་ཏེ་ཡན་ལག་བདུན་གྱི་ནང་ན་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་གཉིས་ཀ་འདུས་ཏེ་ཡོད་རེད། འོ་དེ་ལྟ་བུའི་གི་ད་ཚོགས་བསགས་སྒྲིབ་སྦྱང་སྔོན་དུ་འགྲོ་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་ཡོད་རེད། ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སའི་གི་ཡུལ་དེ་ལ་ད་ཡག་ཤོས་བྱུང་ན་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ལྡན་མཁན་གྱི་ཨ་ནི་སློབ་དཔོན་མཚན་ཉིད་ཚང་པ་ཅིག་གི་སྐུ་མདུན་ནས་བཟུང་དགོས་ཡོད་རེད། ད་དེ་ལྟ་བུའི་བྱང་ཆུབ་སེམས་དཔའི་སྡོམ་པ་པའི་རྒྱུད་ལ་ལྡན་མཁན་གྱི་སློབ་དཔོན་མཚན་ཉིད་ཚང་པ་ཅིག་མེད་ན་ཡང་ད་ག་རེ་བྱེད་དགོས་རེད་ཟེར་ན། མདུན་ན་སོ་སོ་གི་མདུན་དེ་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ད་པའི་མདུན་དུ་ཡོད་དངོས་སུ་བཞུགས་ཡོད་བསམ་པ་བྱས། ད་དེ་དག་གི་སྐུ་མདུན་ལ་ཡང་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་བཟུང་དགོས་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད། དེ་འདྲའི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བར་བྱེད་པ་ལ་ད་དང་པོ་ག་རེ་དགོས་རེད་ཟེར་སོང་ན་ད་སློབ་དཔོན་སྡོམ་པ་དང་ལྡན་ཡང་ལྡན་པ་ད་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པའི་སློབ་དཔོན་ཅིག་ད་དངོས་སུ་ཡོད་ན་ཨ་ནི་ད་དེ་མདུན་དུ་བཞུགས་ཏེ་ཡོད་བསམ་པ་བྱས། ད་དེའི་གི་སྟེང་གི་ནམ་མཁའ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་འཛམ་གླིང་རྒྱན་དྲུག་མཆོག་གཉིས་རྒྱ་གར་གྲུབ་ཆེན་བརྒྱད་ཅུ་ཨ་ནི། གཞན་ཡང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་ནི་བསྐོར་ནས་བཞུགས་ཡོད་བསམ་པ་བྱས། ད་ད་ནང་གི་བོད་གངས་ཅན་ལྗོངས་ཀྱི་ག་རེ་ཟེར་ན་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་ཨ་ནི་མཁས་པ་དང་གྲུབ་པའི་གི་ཨ་ནི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཨ་ནི་བྱང་ཆུབ་སེམས་དཔའ་ས་དང་ལམ་ན་ས་ལམ་ཐོབ་རྟོགས་པ་མཐོ་བོ་ལས་འདས་པའི་བྱང་ཆུབ་སེམས་དཔའ་ཚང་མ་མདུན་ལ་བཞུགས། མདོར་ན་མདུན་ན་བཞུགས་ཡང་བཞུགས་པའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ཨ་ནི་དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་སའི་གི་ཨ་ནི་བས་ད། ག་རེ་ཟེར་སོང་ན་དཔང་པོ་གི་ཚུལ་དུ་བྱས་ཙང་ད་དངོས་སུ་མདུན་གྱི་ནམ་མཁའ་ཚང་མ་བཞུགས་ཏེ་ཡོད་བསམ་པ་བྱས། ད་དེའི་མདུན་ལ་སོ་སོ་ཅིག་སློབ་དཔོན་བླ་མ་སློབ་དཔོན་ག་རེ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ལྡན་ལྡན་མཁན་གྱི་སློབ་དཔོན་ཅིག་ད་དངོས་སུ་ཡོད་ན་དེ་ཡག་ཤོས་ཅིག་ད་མེད་ན་ཡང་ད་མདུན་གྱི་ནམ་མཁའ་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་སྲས་དང་བཅས་པ་ཐམས་ཅད་བསྐོར་ནས་བཞུགས་ཡོད་བསམ་པ་བྱས། དེ་ནི་མོས་པ་བྱས། འོ་དེ་འདྲ་བྱས་ནས་དངོས་སུ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁོར་དང་བཅས་པ་ཡོད་བསམ་པ་བྱས་མོས་པ་བྱས། ད་དེ་གི་སྐུ་མདུན་ལ་ག་རེ་བྱེད་དགོས་ད། ཡན་ལག་བདུན་གྱི་སྒོ་ནས་དང་པོ་ཚོགས་བསགས། ཚོགས་བསགས་ཡན་ལག་བདུན་དུ་འགྲོ་བ་ཞིག་དེའི་རྗེས་སུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་ཡོད། ད་དེ་ནས་ག་རེ་ཟེར་སོང་ན་ཚོགས་བསགས་པར་བྱེད་པ་ལ་ད་ག་རེ་དགོས་རེད་ཟེར་སོང་ན་ད་སོ་སོ་སེམས་ཀྱི་ནང་ལས་མདུན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ད་མདུན་ན་དངོས་སུ་བཞུགས་ཏེ་ཡོད་བསམ་པ་བྱས། མ་ནམ་མཁའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ད་ངས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡིན་བསམ་པའི་དེ་འདྲའི་གི་ཀུན་སློང་དེ་བྱས། ད་དེ་ནས་ག་རེ་ཆགས་བསྡད་ཡོད་ཟེར་སོང་ན། ཡན་ལག་བདུན་དེ་སྔོན་དུ་འགྲོ་གི་རེད། ད་དེ་ནས་སོ་སོ་ཅིག་ཕྱག་འཚལ་བ་བྱས་ནས་མདུན་ན་བཞུགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕྱག་འཚལ་གྱི་ཡོད་བསམ་པ་བྱས། ལུས་ཀྱི་སྒོ་ནས་ནི་ཕྱག་འཚལ། ངག་གི་སྒོ་ནས་ཅིག་བསྟོད་པ་བྱས། ཡིད་ཀྱི་སྒོ་ནས་ཡང་ཨ་ནི་ཅིག་དད་པ་བྱས། དེ་ལྟ་བུའི་ལུས་ངག་ཡིད་གསུམ་གྱི་ད་ཕྱག་འཚལ་བ་སྔོན་དུ་འགྲོ། ད་དེ་ཐེངས་མ་གསུམ་བསམ་བཏང་། ཕྱག་འཚལ་བ་ཐེངས་མ་གསུམ་བསམ་བཏང་། ད་དེའི་རྗེས་ལ་ག་རེ་ཟེར་སོང་ན། ཨ་ནི་སོ་སོ་རང་ཉིད་ཀྱི་ལུས་ངག་ཡིད་གསུམ་བསགས་བཞག་པའི་དགེ་བ་དེ་ཚོ་ཚང་མ་དེ་མཆོད་རྫས་ཀྱི་རྣམ་པ་བྱས་ནས་ཡར་ཕུལ་ཡོད་བསམ་པ། འོ་དེ་ནས་ཡང་ནས་ཡང་བསམ་བཏང་། ད་དེ་མཆོད་པ་ཕུལ་བའི་ཡན་ལག་ཞིག་དེ་ཡན་ལག་གཉིས་པ་དེ། འོ་ད་དེ་ནས་ག་རེ་ཟེར་སོང་ན་བཤགས་པའི་ཡན་ལག་དེ་རེད། བཤགས་པའི་ཡན་ལག་དེ་བསམ་དུས་མར་ད་སྤྱིར་བཏང་དེ་སྟོབས་བཞིའི་སྒོ་ནས་བསམ་མནོ་མང་པོ་བཏང་ཡོད་རེད། ད་ལྟ་ད་ཕལ་ཆེར་ཅིག་སྟོབས་བཞི་ག་དེ་བསམ་བཏང་བ་ཡིན་ན་སྟོབས་བཞིའི་སྒོ་ནས་བཤགས་པ་བྱེད་དགོས་བྱུང་ན་ག་རེ། དང་པོ་སྐྱབས་འགྲོ་སེམས་བསྐྱེད་ཞེས་པ་རྟེན་གྱི་སྟོབས་ཟེར་གྱི་ཡོད་རེད། ད་མདུན་ན་བྱོན་ཡོང་ཆོག་པའི་ཡིན་ན་ཅིག་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ནི་པའི། སྐྱབས་སུ་འགྲོ་གི་ཡིན་བསམ་པ་ཅིག་བྱང་ཆུབ་སྙིང་པོ་བར་དུ་སྐྱབས་སུ་འགྲོ་གི་ཡིན་བསམ་པ་ཅིག་དཀོན་མཆོག་གསུམ་ལ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ནི་བྱང་ཆུབ་སྙིང་པོ་བར་དུ་སྐྱབས་སུ་འགྲོ་གི་ཡིན་བསམ་པ་དེ་རྟེན་གྱི་སྟོབས་ཆགས་པ་བྱེད། ད་དེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བློ་སྐྱེས་པ་དེ་སེམས་བསྐྱེད་དེ། དེ་ལྟ་བུའི་སྐྱབས་འགྲོ་དང་སེམས་བསྐྱེད་བྱེད་པ་དེ་རྟེན་གྱི་སྟོབས་ཆགས་པ་བྱེད། ད་དེའི་སྒང་ལ་ག་རེ་ཆགས་བསྡད་ཡོད་རེད། སྔོན་རྗེས་ཀྱི་སོ་སོ་སྔོན་མ་བསགས་ཟིན་པའི་སྡིག་པ་དེ་ཚོ་ཁོང་དུ་ཆུད་པ་ལྟ་བུའི་འགྱོད་སེམས་བྱེད་ཀྱི་ཡིན་བསམ་པ་སུན་འབྱིན་པའི་སྟོབས། ད་ཕྱིན་ཆད་སྲོག་ལ་བབ་ཀྱང་སྡིག་པའི་ལས་བྱེད་ཀྱི་མིན་བསམ་པ་དེ། ཨ་ནི་ཉེས་པ་སླར་ལྡོག་པའི་སྟོབས། ད་དེ་ནས་སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་པ་དག་ཡག་ཆེད་དུ་ལུས་ངག་ཡིད་གསུམ་གྱི་ད་དགེ་བ་སྒྲུབ་ཀྱི་ཡིན་བསམ་པ་དེ་ནི་སྡིག་པ་དག་ཡག་ལ་དམིགས་ནས་ཨ་ནི་སོ་སོ་ལུས་ངག་ཡིད་གསུམ་དགེ་བ་ག་རེ་བསྒྲུབས་ན་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ་ནི་འགྲོ་གི་ཡོད་རེད་བ། ད་དེ་འདྲས་ཀྱི་བྱས་ནས། ད་དེ་ཤེས་ཀྱི་མི་འདུག་ན་ཨ་ནི་སོ་སོ་ལུས་ངག་ཡིད་གསུམ་གྱི་སྡིག་པ་ཚང་མ་དེ་ད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ད་སྤྱན་སྔར་ལ་སྐུ་མདུན་ལ་ནི་བཤགས་པ་བྱེད་ཀྱི་ཡིན་བསམ་པ་ཅིག་དེ་མངོན་སུམ་བསམ་དང་དེ་བཤགས་པའི་ཡན་ལག་བྱས། ད་དེ་ནས་རྗེས་སུ་ཡི་རང་ཟེར་དུས་མོ་ལ་མདུན་དུ་བཞུགས་པའི་གི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་དང་པོ་བྱང་ཆུབ་ནས་ཐུགས་བསྐྱེད་བར་དུ་བསྐལ་ཆེན་གྲངས་མེད་གསུམ་ཚོགས་བསགས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་བསམ་པ་གསུམ་གྱི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་གི་ཨ་ནི་ཉམས་ལེན་གྱི་བྱེད་པའི་སྒོ་ནས་གཞན་གྱི་དོན་སྒྲུབ་ཀྱི་ཡོད། དེ་ཚོ་ཚང་མ་རྗེས་སུ་ཡི་རང་ཡོད་བསམ་པ་བྱས། གཞན་ཡང་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཨ་ནི་ས་དང་ལམ་འདི་པའི་ཞུགས་པ་དང་མ་ཞུགས་པའི་གི་ཨ་ནི་ཅིག་སོ་སོ་སྐྱེ་བོ་ཡན་ཆད་ཀྱི་ལུས་ངག་ཡིད་གསུམ་དགེ་བ་ག་རེ་བྱས་ན་དེ་ཚོ་ཚང་མ་རྗེས་སུ་ཡི་རང་ཡོད་བསམ་པ། ལྷག་པར་དུ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བསམ་པ་གསུམ་གྱི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་དེ་གནང་དང་གནང་ཟིན་པ་དང་གནང་བཞིན་པ་དང་གནང་བར་འགྱུར་བ་དེ་འདྲ་ཆགས་ཏེ་དེ་ཚོ་ཚང་མ་རྗེས་སུ་ཡི་རང་ཡོད། ང་ད་ག་ན་ཡོང་ནས་ད་དཔེ་ཡག་པོ་འདུག་བསམ་པ་རྗེས་སུ་ཡི་རང་ཞིག་དགའ་བ་སྒོམ། འོ་དེ་རྗེས་སུ་ཡི་རང་བྱེད། ད་དེ་ནས་ཆོས་འཁོར་བསྐོར་བ་བསྐུལ་བ། ད་མདུན་ན་བཞུགས་པའི་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བདག་དང་སེམས་ཅན་ཐམས་ཅད་མ་རིག་པའི་མུན་པ་སེལ། བདག་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་གཏི་མུག་བདེན་འཛིན་གྱི་མ་རིག་པའི་མུན་པ་ཡོད་པ་སོང་དེ་ལྟ་བུའི་མ་རིག་པའི་མུན་པ་ཕར་སངས་ནས་ཆོས་རབ་འབྱེད་པའི་རྣམ་འབྱེད་ཀྱི་ཤེས་རབ་རྒྱུད་ལ་ཅིག་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་མི་ཉམས་པ་གོང་ནས་གོང་དུ་འཕེལ་ཡག་ཆེད་དུ་ལ་བླང་དོར་གྱི་གནས་མ་ནོར་བ་དང་ཆོས་གསུང་རོགས་གནང་ཟེར། ད་དེ་འདྲ་ཡང་ནས་ཡང་བསམ་དང་ད་དེ་ཆོས་འཁོར་བསྐོར་བ་བསྐུལ་བ་བྱེད། ད་དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་དུས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཨ་ནི་ག་རེ་ཟེར་སོང་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ལ་ཨ་ནི་དགོངས་པ་མྱ་ངན་ལས་མི་འདའ་བར་ཨ་ནི་བཞུགས་སུ་གསོལ་བསམ་པ་འོ་དེ་ཡང་བསམ། ད་ག་རེ་ཟེར་སོང་ན་འདི་ད་འདི་རེད་བ། ག་རེ་ཟེར་སོང་ན་ཅིག་སངས་རྒྱས་ཡིན་སོང་ན་ཆོས་སྐུ་དབྱིངས་ནས་གཟུགས་སྐུ་གི་རྣམ་པར་ཤར་བསྡད་པ་དེ་ཚོ་དེ་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་མ་ཐོབ་བར་དུ་ཆོས་སྐུ་དབྱིངས་སུ་ཕར་མ་ཐོན་པ་བྱས་ནས་ཨ་ནི་གཟུགས་སྐུའི་རྣམ་པར་ཤར་ནས་བཞུགས་རོགས་གནང་བསམ་པ་བྱས། ད་ག་ནང་བཞིན་གྱི་ཅིག་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་དང་ཐུགས་ཀྱི་ཐུགས་ཚབ་སོ་སོ་གི་བླ་མ་དང་དགེ་བའི་བཤེས་གཉེན་དེ་ཚོ་གིས་ད་བླང་དོར་གྱི་ལམ་བསྟན་ནས་ནི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་མ་ཐོབ་བར་དུ་བཞུགས་སུ་གསོལ་ཟེར། ད་དེ་འདྲ་ག་རེ་ཟེར་དེ་ཤེས་བྱེད་ར་བྱེད། ད་དེ་ག་རེ་ཟེར་སོང་ན་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་ད་དེ་ནི་དགེ་རྩ་རྫོགས་བྱང་གི་བསྔོ་བའི་ཡན་ལག་ཟེར་དུས་མོ་ལ་རང་དང་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་དགེ་བ་ག་རེ་ཅིག་བསྒྲུབས་སོང་ན་དེ་འདྲའི་གི་དགེ་བ་དེ་སོ་སོ་ལུས་ངག་ཡིད་གསུམ་དགེ་བ་ག་རེ་བསྒྲུབས་ན་དེ་དགེ་བ་འདི་ལ་བརྟེན་ནས་འདས་པའི་སངས་རྒྱས་ཀྱི་དགོངས་རྫོགས་མ་འོངས་སངས་རྒྱས་ཀྱི་ཚོགས་བསགས་ད་ལྟ་བཞུགས་པ་རྣམས་ཀྱི་ཞབས་བརྟན་མར་གྱུར་འགྲོ་བ་རྣམས་ཀྱི་ད་ལྟ་མཉམ་མེད་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་ཚོགས་གཉིས་རྫོགས་མྱུར་དུ་མངོན་པར་རྫོགས་པ་སངས་རྒྱས་གོ་འཕང་ཐོབ་པར་ཤོག་མདོར་ན་ངའི་ལུས་ངག་ཡིད་གསུམ་དགེ་བ་བསྒྲུབས་པ་འདི་ལ་བརྟེན་ནས། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཅིག་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་བསམ་པ་གསུམ་གྱི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན། གཞན་ཡང་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ལ་སོགས་པའི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་རྒྱུད་ལ་མ་སྐྱེས་པ་སྐྱེས་པ་དང་སྐྱེས་པ་མི་ཉམས་པ་དང་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་སྒོ་ནས་སེམས་ཅན་ཐམས་ཅད་སྐྱོང་དགོས་སའི་ཡོན་ཏན་ཀུན་ལྡན་གྱི་ཨ་ནི་དཔེ་རང་དོན་ཆོས་ཀྱི་སྐུ་དང་གཞན་དོན་གཟུགས་སྐུ་གི་ཨ་ནི་དེ་ལྟ་བུའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡང་ནས་ཡང་དུ་བསྔོ་བ་སྨོན་ལམ་རྒྱག་ད་དེ་བསྔོ་བ་སྨོན་ལམ་བྱེད། ད་དེ་ལྟ་བུའི་གི་ཚོགས་བསགས་ཡན་ལག་བདུན་དེ་བྱིན་སོང་། ད་དེ་འདྲའི་ཞིག་ཡན་ལག་བདུན་པོ་དེ་འགྲོ་ཚར་བའི་རྗེས་ལ་ད་ག་རེ་བྱེད་དགོས་སོང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་དགོས་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བར་བྱེད་ཡ་བྱེད་པ་ལ་ད་ཁོ་ཚིག་གཅིག་ལ་བརྟེན་ནས་བཟུང་དགོས་པ་ཡོད་པ་སོང་ཙང་ད་ཚིག་འདི་སྤྱོད་འཇུག་གི་ཚིག་འདྲ་བ་བྱས་ན་འདི་རེད་འདུག་ག་ཇི་ལྟར་སྔོན་གྱི་བདེར་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་གྱིས་གནས་པ་ལྟར། དེ་བཞིན་འགྲོ་བ་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ཡང་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ཡང་འདི་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར། འོ་ད་དེ་ཚིག་དེ་རེད། དེའི་ཚིག་དེ་ག་རེ་ཟེར་སོང་ན་ཐེངས་མ་ད་གསུམ་སྐྱོར། ཐེངས་མ་གསུམ་པའི་གི་སྐབས་སུ་ལ་ད་ག་རེ་བྱེད་དགོས་ཟེར་སོང་ན། མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ནི་ཐུགས་རྒྱུད་ལ་ཡོད་པའི་གི་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཇི་ལྟ་བ་ཡོད་པ་ནང་བཞིན་ཅིག་ཨ་ནི་སོ་སོ་གི་རྒྱུད་ལ་ཡང་ཐེངས་མ་གསུམ་པའི་གི་སྐབས་སུ་ད་ཐོབ་བྱུང་བསམ་པས། ག་རེ་ཟེར་དེ་དག་རིམ་གྱིས་གནས་པ་དང་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དུས་མོ་ད་མདུན་ན་བཞུགས་པའི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ནི་དཔེ་ཐུགས་རྒྱུད་ལ་ཡོད་པའི་བྱང་ཆུབ་སེམས་དཔའི་སྡོམ་པ་ཇི་ལྟ་བ་བཞིན་དུ་ཨ་ནི་ཐེངས་མ་གསུམ་པའི་གི་སྐབས་སུ་སོ་སོའི་རྒྱུད་ལ་སྐྱེས་བྱུང་བསམ་པ། འོ་ད་དེ་ནས་སྔར་ཅིག་སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བསྡད་མཁན་ཡིན་ན། དེ་ཚོ་ག་རེ་ཟེར་ན་གོང་ནས་གོང་དུ་འཕེལ། ཉམས་བསྡད་མཁན་ཡིན་ན་ཉམས་པ་ཙམ་གྱིས་སོར་ཆུད། མ་ཐོབ་པ་ཅིག་ཡིན་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཐོབ་སོང་བསམ་པ་ཞིག་འོ་དེ་འདྲ་བྱས་ནས་བསམ་བཏང་ཡ་དེ། ད་འདིའི་གི་ཅིག་དོན་དག་འདྲ་བ་དེ་ག་རེ་གསུང་དགོས་ཟེར་སོང་ན། ཇི་ལྟར་ཟེར་དུས་མོ་ལ་ཇི་ལྟར་སྔོན་གྱི་ཨ་ནི་དེ་བཞིན་བདེ་བར་གཤེགས་པ་སངས་རྒྱས་ཨ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཨ་ནི་དཔེ། ད་སྐུ་མདུན་ལ་ཟེར་འདི་བྱ་དུ་ཡོད་རེད། ཇི་ལྟར་སྔོན་གྱི་བདེ་བར་གཤེགས་པ་རྣམས་ཀྱིས་ཟེར་དུས་མོ་ལ་སྔོན་གྱི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་དང་པོ་བྱང་ཆུབ་ཐུགས་བསྐྱེད་རེད་བ། དང་པོ་བྱང་ཆུབ་ཐུགས་བསྐྱེད་དུས་ད་ག་རེ་ཟེར་སོང་ན་ཐུགས་བསྐྱེད་ཟེར་གྱི་ཡུལ་དེ་ཨ་ནི་མདུན་དུ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་པ་ཡོད་པར་མོས་ནས་ད་དེའི་གི་སྐུ་མདུན་ལ་ཐུགས་བསྐྱེད་སྨོན་ལམ་དང་དམ་བཅའ་ནས་ལམ་ལ་བསླབ་པ་ནང་བཞིན་ཅིག་ཨ་ནི་ངས་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ཆེད་དུ་ལ་ཨ་ནི་ངས་ཀྱང་དེ་ནང་བཞིན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཁ་མིག་ཡར་ལྟ་བྱས་ནས་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་དང་པོ་སྨོན་སེམས་བཟུང་། དེ་ནས་འཇུག་སེམས་བཟུང་། ད་དེ་ནས་ག་རེ་ཟེར་སོང་ན་ཅིག་དེ་ལྟ་བུའི་འཇུག་སྡོམ་ལ་ཚུལ་བཞིན་དུ་བསླབས་ནས་བཟུང་ནས། ཅིག་བསམ་པ་སངས་རྒྱས་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ད་ཚུལ་བཞིན་ཏེ། རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་སྔོན་གྱི་བཤད། ཇི་ལྟར་གནང་བ་ནང་བཞིན་ངས་དེ་ལྟར་ནང་བཞིན་ཇི་ལྟར་བྱེད་ཀྱི་ཡིན་ཟེར་དེ་ནི་གསུང་གི་ཡོད། འོ་ད་ཇི་ལྟར་སྔོན་གྱི་ནི་བདེ་བར་གཤེགས་པ་རྣམས་ཀྱིས་ནི་ག་རེ་ཟེར་སོང་ན་ཐུགས་བསྐྱེད་པའི་གི་ཚེ་ན། རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་མོས་ནས། མདུན་གྱི་ནམ་མཁའ་ལ་བས་བཞུགས་པར་བས་ད་མོས་ནས། ད་དེའི་གི་སྐུ་མདུན་ནས་ཨ་ནི་བས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པར་མཛད་པ་ནང་བཞིན། བདག་གིས་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ཡག་ཆེད་དུ། སྔོན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་བསྐྱེད་སྨོན་ལམ་དང་དམ་བཅས་པ་ད་ག་ནང་བཞིན་ངས་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་སྨོན་སེམས་དང་། ད་དེའི་རྗེས་སུ་ག་རེ་ཟེར་སོང་ན་ཅིག་སྨོན་པ་ཙམ་མ་ཡིན་པ། ཨ་ནི་ཅིག་སྤྱོད་པ་ཕ་རོལ་ཕྱིན་པ་དྲུག་གི་ལམ་ལ་བས་སྤྱོད་པ་དེ་ཉམས་ལེན་བྱེད་འདུག་ད་དེ་འདྲའི་བློ་སྐྱེས་ན། ད་དེ་འདྲའི་གི་ཅིག་ཉམས་ལེན་དེ་བས་སྐྱེས་པ་ཙམ། ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་གྱི་དེ་འདྲའི་སྤྱོད་པ་འབྱུང་འདུག་ཙམ་མ་ཡིན་པ། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་གི་སྒོ་ནས་ཨ་ནི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ད་ཇི་ལྟ་བ་བཞིན་མཛད་ཀྱི་ཡིན། མདོར་ན་སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་དང་པོ་བྱང་ཆུབ་ཐུགས་བསྐྱེད་པའི་སྐབས་སུ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་མདུན་ནས་ཐུགས་བསྐྱེད་སྨོན་ལམ་དང་དམ་བཅའ་ནས་སྤྱོད་པ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བསླབ་པ་ནང་བཞིན། བདག་གིས་ཀྱང་ཟེར་ནས། མཐའ་ཡས་མར་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་དོན་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་ཡག་གི་ཆེད་དུ་ལ། ཨ་ནི་མདུན་དུ་ག་རེ་ཟེར་སོང་ན་སློབ་དཔོན་དང་དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དཔལ་དུ་བཞུགས་ཡོད་བསམ་པ་བྱས་ནས། ཨ་ནི་དེའི་གི་སྐུ་མདུན་ནས་ད་སྔོན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་བྱང་ཆུབ་ཐུགས་བསྐྱེད་པ་དང་སྨོན་ལམ་དང་དམ་བཅའ་བ་དང་། ཨ་ནི་བས་ཅིག་སྨོན་སེམས་དང་འཇུག་སེམས་དེ་འདྲའི་ཇི་ལྟ་བ་བཞིན་དུ་བླངས་ནས། དེ་ལ་དེ་འཇུག་སྡོམ་པའི་ཕ་རོལ་ཕྱིན་པ་དྲུག་ལ་ཇི་ལྟ་བ་བཞིན་དུ་རིམ་པ་བཞིན་དུ་བསླབ་པ་ནང་བཞིན། ངས་ཡང་ད་ག་ནང་བཞིན་བྱེད་ཀྱི་ཡིན་གསུང་གི་ཡོད། ད་དེ་དོན་དག་དེ་མ་མཁྱེན་པ་དེར་མི་འདུག་བ། འདི་འདུག་བ། ཇི་ལྟར་སྔོན་གྱི་བདེར་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་ཟེར་ཏེ་མོ་ཚིག་རྐང་གཉིས་དེ་ག་རེ་གསུངས་པ་ཟེར་ན། ཇི་ལྟར་སྔོན་གྱི་བདེ་བར་གཤེགས་པ་སངས་རྒྱས་རྣམས་ཀྱིས། ཨ་ནི་ཅིག་སོ་སོ་གི་མདུན་དུ་ཨ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་བས་ཚོགས་ཞིང་ཚང་མ་གསལ་བཏབ་ནས། དེ་དག་གི་སྐུ་མདུན་ནས་ཨ་ནི་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་དེ་འདྲའི་དེ་ལྟ་བུའི་གི་བྱང་ཆུབ་སེམས་དཔའི་གི་སྡོམ་པ་ཐུགས་བསྐྱེད་ནས། སྨོན་སེམས་དང་པོ་སྨོན་སེམས་ཀྱི་དེ་ནས་འཇུག་སེམས་བསྐྱེད་ནས་དེ་ནས་བསྐྱེད་པ་བསྐྱེད་ནས་བསྐྱེད་པ་ནང་བཞིན། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་ལྟ་བུའི་བྱང་ཆུབ་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་བསླབ་པ་ཕ་རོལ་ཏུ་ཕྱིན་པ་དྲུག་ལ། ཨ་ནི་བས་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་བས་རིམ་པ་བཞིན་དུ་བསླབ་པར་མཛད་པ་དེ་འདྲ་གནང་བ་རེད། ད་དེ་བཞིན་དུ་འགྲོ་ལ་ཕན་ནོ། དེ་བཞིན་དུ་བདག་གིས་ཀྱང་མར་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་འགྲོ་ལ་ཐམས་ཅད་ཀྱང་ཕན་པ་དང་། གནས་སྐབས་དུ་ཕན་པ་དང་མཐར་ཐུག་གི་བདེ་བ་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ལ། བྱང་ཆུབ་ཏུ་ནི་སེམས་བསྐྱེད་ཟེར་དོན་ནི། མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་སྒོ་ནས་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཡིན། དེ་ལྟ་བུའི་སྨོན་པ་བྱང་ཆུབ་སེམས་བསྐྱེད་པ་ཙམ་མ་ཡིན་པ། དེ་བཞིན་དུ་ནི་བསླབ་པ་ལ་ཟེར་ཏེ། དེ་བཞིན་དུ་ནི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ཚུལ་བཞིན་དུ་བས་ད་བསླབ་ཡག་ལ་འབད་ཀྱི་ཡིན། དེ་ལྟ་བུའི་སྤྱོད་པ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ཚུལ་བཞིན་དུ་བསླབ་པར་བྱའོ་སྙམ་པའི་གི་དེ་འདྲའི་གི་བློ་ད་སླེབས་པའི་གི་སྐབས་སུ་ལ། ཨ་ནི་ཅིག་དེ་འདྲའི་གི་སེམས་ནི་ཅིག་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་ཀྱི་ཡིན་བསམ་ཚེ། ཅིག་སེམས་ནང་སྐྱེས་པ་ཙམ་མ་ཡིན་པ། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཨ་ནི་བས་ཚུལ་བཞིན་དུ་བསྲུང་གི་ཡིན་ཟེར། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དུས། ད་དེ་ལྟ་བུའི་གི་དང་པོ་སྨོན་སེམས་བྱེད། དེ་ནས་ད་སྤྱོད་པ་ལ་ལམ་དུ་སྐྱེས་སོང་ན་ནི་བྱང་ཆུབ་སེམས་དཔའི་སྡོམ་པ་བས་བསྲུངས་ནས་འཇུག་སྡོམ་བསྲུངས་ནས། དེ་ལྟ་བུའི་གི་འཇུག་པའི་སྡོམ་པ་དེ་སྨོན་སེམས་སྔོན་དུ་བཏང་ནས། དེ་ནས་འཇུག་སྡོམ་བསྲུངས་ནས། དེ་ནས་བས་ག་རེ་ཟེར་ན་སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་རིམ་པ་བཞིན་དུ་ད་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་བསླབ་པ་ནང་བཞིན་ངས་ཀྱང་ད་ག་ནང་བཞིན་ག་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ནི། དུས་གསུམ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་མདུན་ལས། དང་པོ་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་སྨོན་སེམས་དང་། ད་དེ་ནས་ག་རེ་ཟེར་སྨོན་པ་ཙམ་མ་ཡིན་པ། སྤྱོད་པ་ཕ་རོལ་ཕྱིན་པ་དྲུག་ལ་སློབ་འདུག་སླེབས་དུས་མོ་ལ། ད་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཕར་འཇུག་མཐའ་ཡས་པའི་སེམས་ཅན་ཐམས་ཅད་དོན་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་དེ་འདྲའི་གི་བློ་སྐྱེས་པ་ཙམ་མ་ཡིན་པ། ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་གྱི་བྱ་བ་ལ་དངོས་སུ་འཇུག་ཡག་ཆེད་དུ་ནི། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་མདུན་ལས་ནི་འཇུག་པའི་གི་སྡོམ་པ་དེ་བ་བླངས་ནས། འོ་ད་དེ་འདྲ་བྱེད་ཀྱི་ཡིན་ཟེར། ད་དེའི་ཐེངས་གསུམ་པ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཏེ་མར་དེ་འདྲའི་གི་ཐེངས་གསུམ་པ་ད་སོང་བའི་གི་སྐབས་སུ་ལ། ཨ་ནི་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཡོད་པའི་གི་ནི་བྱང་ཆུབ་ཀྱི་སེམས་དཔེ་ཇི་ལྟ་བ་ཞིག་ཡོད་པ་དེ་ནང་བཞིན་ཞིག་སོ་སོ་གི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་རྒྱུད་ལ་སྐྱེས་སོང་བསམ་པ་བྱས། སྔར་བྱང་ཆུབ་སེམས་དཔའི་སྡོམ་པ་མ་བཟུང་མཁན་ཞིག་ཡིན་ན། སྔར་བཟུང་བསྡད་མཁན་ཞིག་ཡིན་སོང་ཙང་ཉམས་སོང་ཡོད་ན་དེ་ཚོ་ཚང་མ་ཉམས་པ་དང་སོར་ཆུད་སོང་བསམ་པ་བྱས། མ་ཉམས་པ་ཅིག་སྔར་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་མ་ཉམས་པ་བསྡད་བཞག་ཡོད་ན། དེ་ཚོ་ཚང་མ་གོང་ནས་གོང་དུ་འཕེལ་སོང་བསམ་པ་བྱས། ད་དོན་དག་དེ་འདྲའི་བསམ་སྟངས་ཡང་དེ་རེད། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཚར་བ་དེ་འདྲ་བྱས། འོ་དེ་ལྟ་བུའི་གི་ད་ག་རེ་ཟེར་སོང་ན་བྱང་ཆུབ་ཀྱི་སེམས་དཔའི་གི་ད། བྱང་ཆུབ་སེམས་དཔའི་གི་ད་སྡོམ་པ་དེ་བཟུང་ཚར་ན། ད་དེའི་རྗེས་སུ་ག་རེ་ཟེར་སོང་ན་བྱང་ཆུབ་སེམས་དཔའི་སྡོམ་པའི་གི་ད་ཕན་ཡོན་དེ་ནི་བསམ་བཏང་ཡག་དང་། འདི་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཕན་ཡོན་དེ་ག་རེ་ཟེར་ན་ཕ་གི་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་ཕན་ཡོན་དེ་ཡ་གི་ག་རེ་ཟེར་སོང་ན་སྤྱོད་འཇུག་གི་ལེའུའི་ནང་ད་ག་རེ་གསུངས་ཡོད་ཟེར་ན། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུའི། མི་ཚངས་ལུས་འདི་བླངས་ནས། རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་གྱུར་ཅེས་པའི་བྱང་ཆུབ་སེམས་ཀྱི་སྤྱད་པ་རབ་ཏུ་བཟུང་གསུངས་ཡོད་པ། ད་དེ་ག་རེ་གསུང་དགོས་རེད་ཟེར་སོང་ན། དཔེར་ན་ག་རེ་ཟེར་སོང་ན། ལྕགས་དང་ཟངས་དེ་ཚོ་ཚང་མ་དེ་གསེར་དུ་བསྒྱུར་བྱེད་ཀྱི་རྩི་ཅིག་ཡོད་ས་རེད་པ། གསེར་འགྱུར་གྱི་རྩི་དེ་ལྕགས་དང་ཟངས་དེ་ཚོ་བྱུག་དུས་མ་ལ། ལྕགས་དང་ཟངས་ཚང་མ་དེ་གསེར་འགྱུར་འགྲོ་གི་རེད། དེ་ནང་བཞིན་གྱི་ང་ཚོ་ག་རེ་ཟེར་སོང་ན། ཅིག་ལྕགས་དང་ཟངས་འདྲ་བའི་གི་ང་ཚོ་མི་གཙང་བའི་གི་ལུས་ཀྱི་ད་དེ་ནས་ཕུང་པོ་ཅིག་ནང་སྐྱེ་བ་བླངས་ཏེ་ཡོད་ན་ཡང་། གསེར་འགྱུར་རྩི་དང་འདྲ་བའི་གི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱས་པ་ཡིན་ན། ཨ་ནི་རིན་ཆེན་རིན་ཐང་མེད་པའི་སངས་རྒྱས་ཀྱི་ཨ་ནི་གོ་འཕང་ཐོབ་པར་བྱེད་ཀྱི་རེད་ཟེར། དེ་འདྲ་ཡིན་པ་སོང་ཙང་ད་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་འདུག་བ། ད་དེ་ག་རེ་ཟེར་སོང་ན་ཅིག་དཔེ་ག་རེ་ཟེར་ན། དཔེ་དེ་ཨ་ནི་གསེར་ག་རེ་ཟེར་སོང་ན་ཅིག་ལྕགས་གསེར་དུ་བསྒྱུར་ཡག་གི་རྩི་དེ་འདྲ་བྱུག་ཡ་ཡོད་རེད། གསེར་འགྱུར་རྩི་ཟེར་ཡ། འོ་གསེར་འགྱུར་གྱི་རྩི་དེ་ཕར་ལྕགས་ལ་ཕར་བྱུག་པ་ཡིན་ན་ལྕགས་ཚང་མ་དེ་གསེར་དུ་འགྱུར་འགྲོ་གི་ཡོད་ས་རེད་བ། དེ་ནང་བཞིན་གྱི་ག་རེ་ཟེར་སོང་ན་ཅིག་ལྕགས་དང་འདྲ་བའི་གི་ང་ཚོ་མི་གཙང་བའི་གི་ལུས་ཀྱི་ཕུང་པོ་ཅིག་ནང་ང་ཚོ་སྐྱེ་བ་བླངས་ཏེ་ཡོད་ན་ཡང་། ཨ་ནི་གསེར་འགྱུར་གྱི་རྩི་དང་འདྲ་བའི་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་བྱས་པ་ཡིན་ན། ཨ་ནི་དེ་འདྲའི་གི་ཉམས་ལེན་བྱས་པར་བརྟེན་ནས་ཨ་ནི་མི་གཙང་གི་ལུས་ཀྱི་ཕུང་པོ་འདི་ཨ་ནི་ཕར་སྤངས་ནས། ཨ་ནི་ཅིག་རིན་ཆེན་རིན་ཐང་མེད་པ་གི་ཨ་ནི་སངས་རྒྱས་ཀྱི་ཨ་ནི་སྐུ་གཟུགས་ཆགས་ཡོད་རེད། འོ་ད་དེ་འདྲ་ཡིན་པ་སོང་ན་མདོར་ན་ག་རེ་ཟེར་སོང་ན། གསེར་འགྱུར་གྱི་རྩི་དེ་ལྕགས་ལ་བྱུགས་ན་ལྕགས་ཚང་མ་གསེར་དུ་འགྱུར་བ་ནང་བཞིན། ཨ་ནི་ང་ཚོ་ག་རེ་ཟེར་སོང་ན་མི་གཙང་གི་ལུས་འདི་ལྕགས་དང་འདྲ་བའི་གི་མི་གཙང་གི་ལུས་འདི་ནང་སྐྱེ་བ་བླངས་ཏེ་ཡོད་ན་ཡང་། གསེར་འགྱུར་རྩི་དང་འདྲ་བའི་གི་བྱང་ཆུབ་སེམས་ཀྱི་ཉམས་ལེན་བྱས་པ་ཡིན་ན། རིན་ཆེན་རིན་ཐང་མེད་པའི་ཨ་ནི་སངས་རྒྱས་ཀྱི་ཨ་ནི་སྐུ་འགྲུབ་པར་བྱེད་ཀྱི་རེད། འོ་ད་དེ་དོན་དག་དེ་འདྲ་གསུང་གི་ཡོད་རེད། འོ་ད་དེ་ག་ནང་བཞིན་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་བཀའ་སློབ་ག་རེ་གནང་གི་འདུག་ཟེར་སོང་ན། དུས་རྒྱུན་དུ་ཕྱིར་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཚར་བའི་རྗེས་ལ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། ཨ་ནི་སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོར་གྱུར་ཡང་ཤོག་ཟེར་དེ་གསུང་གི་འདུག་བ། ད་དེའི་དོན་དག་དེ་ག་རེ་གསུང་གི་ཡོད་རེད་ཟེར་སོང་ན། ས་སོགས་འབྱུང་བ་ཆེན་པོ་ཟེར་དུས། ས་སོགས་ཟེར་དུས་ས་ཟེར་དུས་ད་ས་ཡི་འབྱུང་བ་ཆེ། སོགས་ཟེར་དུས་ཆུ་ཡི་འབྱུང་བ། མེ་ཡི་འབྱུང་བ། རླུང་གི་འབྱུང་བ། ད་དེ་འདྲའི་ནམ་མཁའི་ཁམས་འབྱུང་བ་མང་པོ་ཡོད་རེད་བ། དེ་ལྟ་བུའི་འབྱུང་བ་བཞི་ལ་བརྟེན་ནས་འབྱུང་བ་བཞི་གི་ཨ་ནི་སེམས་ཅན་རྣམས་ཀྱི་བྱ་བ་བྱེད་པ་དང་ཟེར་དུས་མ་ད་ཆུ་ཡི་ས་ཡི་འབྱུང་བ་དེ་ག་རེ་ཟེར་འཛིན་པའི་བྱ་བ་བྱེད་ཀྱི་ཡོད་རེད། དེ་ལ་བརྟེན་སེམས་ཅན་མང་པོ་ཕན་ཐོགས་ཡོང་གི་ཡོད་རེད་བ། ཨ་ནི་ཆུ་ཡི་བྱ་བ་དེ་ཡང་དེ་གི་ད་ག་རེ་ཟེར་སོང་ན་སྐོམ་པའི་གདུང་བ་སེལ་བ་བྱེད། མེ་ཡི་འབྱུང་བ་དེ་གི་ཨ་ནི་ཅིག་ག་རེ་ཟེར་གྲང་བའི་གདུང་བ་སེལ་བ་བྱེད། འོ་ད་རླུང་གི་འབྱུང་བ་དེ་ཡང་དེ་གི་སེམས་ཅན་ཐམས་ཅད་དེ་འཚོ་བ་བྱེད་པ། མདོར་ན་འབྱུང་བ་བཞི་གི་ཨ་ནི་སེམས་ཅན་རྣམས་འཚོ་བ། འབྱུང་བ་བཞི་ཡང་བཞི་གི་བྱེད་ལས་ལ་བརྟེན་ནས་ཨ་ནི་སེམས་ཅན་དཔག་ཏུ་མེད་པ་ལ་ད་འཚོ་བ་བྱེད་ཐུབ་པ་ནང་བཞིན། ད་ངས་ཀྱང་ག་རེ་ཟེར་སོང་ན་མཐའ་ཡས་པའི་སེམས་ཅན་ཐམས་ཅད་འབྱུང་བ་བཞི་དང་འདྲ་བའི་གི་སྒོ་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱས་ནས་འཚོ་ཐུབ་པ་ཡོང་བ་ཤོག་ཟེར་དེ་རེད། བྱས་ཙང་གི་ད་ས་ཡི་འབྱུང་བ་ལ་བརྟེན་ནས་སེམས་ཅན་ཐམས་ཅད་གནས། སེམས་ཅན་ཐམས་ཅད་གནས་པའི་གི་རྟེན་བྱེད་པ་ནང་བཞིན། ས་ཡི་འབྱུང་བ་སེམས་ཅན་ཐམས་ཅད་གནས་པའི་རྟེན་བྱེད་པ་ནང་བཞིན། ངས་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ནི་དཔེ་ས་ཡི་འབྱུང་བ་དང་འདྲ་བའི་ནི་སེམས་ཅན་ཐམས་ཅད་འཚོ་བའི་རྟེན་བྱེད་པ་ཤོག་ཆུ་ཡི་འབྱུང་བ་ལ་བརྟེན་ནས་སེམས་ཅན་ཐམས་ཅད་སྐོམ་པའི་སྡུག་བསྔལ་སེལ་བ་ནང་བཞིན། ངས་ཀྱང་ག་རེ་ཟེར་ན་སེམས་ཅན་ཐམས་ཅད་སྐོམ་པའི་སྡུག་བསྔལ་སེལ་བར་ཤོག་མེ་ཡི་འབྱུང་བ་ལ་བརྟེན་ནས་སེམས་ཅན་ཐམས་ཅད་གྲང་བའི་སྡུག་བསྔལ་སེལ་བ་ནང་བཞིན། ངས་ཀྱང་སེམས་ཅན་ཐམས་ཅད་ལ་ནི་གྲང་བའི་སྡུག་བསྔལ་སེལ་བར་ཤོག་ཨ་ནི་རླུང་གི་འབྱུང་བ་ལ་བརྟེན་ནས་སེམས་ཅན་ཐམས་ཅད་སྲོག་འཚོ་བའི་གི་ད་རྟེན་བྱེད་པ་ནང་བཞིན། ངས་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་སྲོག་འཚོ་བའི་གི་དོན་བྱེད་ཐུབ་པར་ཤོག་ད་མདོར་ན་ག་རེ་ཟེར་ན་འབྱུང་བ་བཞི་གི་ཨ་ནི་ཉེ་རིང་མེད་པའི་སྒོ་ནས་འབྱུང་བ་བཞི་ད་སེམས་ཅན་ཀུན་གྱི་ལུས་ཀྱི་བསྐྱེད་བྱ་ཆགས་ཏེ་ཡོད། འབྱུང་བ་བཞི་ལ་བརྟེན་ནས་ཨ་ནི་སེམས་ཅན་རྣམས་འཚོ་བ་ནང་བཞིན། ཨ་ནི་ངས་ཀྱང་ག་རེ་ཟེར་སོང་ན་འབྱུང་བ་བཞི་དང་འབྲེལ་བའི་སྒོ་ནས་ནི་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཐུབ་པར་ཤོག་ཟེར། འོ་ད་དེ་འདྲ་ཞིག་གསུང་གི་ཡོད་རེད། ད་དེ་ནས་ནམ་མཁའ་བཞིན་དུ་རྟག་པར་ཡང་། ཨ་ནི་སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོར་གྱུར་ཡང་ཤོག་ཟེར་དུས་མ་ལ་ནམ་མཁའི་ཁམས་ཀྱི་འབྱུང་བ་དེ་བར་གྱི་སྟོང་སང་ནམ་མཁའི་ཁམས་ཀྱི་འབྱུང་བ་དེ་ཇི་སྲིད་ད་འགྱུར་བ་མེད་པར་གནས་བསྡད་པ་ནང་བཞིན། ང་ཀྱང་བདག་ཉིད་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ནམ་མཁའ་དེ་ནང་བཞིན་གནས་ཡ་ཤོག་ཟེར། ད་དེ་འདྲའི་བསྔོ་བ་སྨོན་ལམ་རྒྱག་གི་ཡོད་རེད། ད་མདོར་ན་ག་རེ་ཟེར་ན། ས་ལ་སོགས་པའི་འབྱུང་བ་ཆེན་པོ་བཞི་གི་སེམས་ཅན་གྱི་ནི་བྱ་བ་ཅི་ཡང་བྱེད་པ་དང་། ཨ་ནི་ནམ་མཁའ་པས་ནམ་མཁའ་བཞིན་དུ་དུས་རྟག་ཏུ་ཡང་ཨ་ནི་སེམས་ཅན་དཔག་ཏུ་མེད་པ་ལ་ཨ་ནི་རྣམ་པ་མང་པོ་གི་སྒོ་ནས་རྣམ་འགྱུར་མང་པོ་གི་སྒོ་ནས་སེམས་ཅན་ཐམས་ཅད་པའི་འཚོ་བའི་གི་ནི་རྒྱུར་གྱུར་པར་ཤོག་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡོང་བར་ཤོག་འབྱུང་བ་བཞི་ལ་བརྟེན་ནས་སེམས་ཅན་ཐམས་ཅད་ལ་འཚོ་བ་ཅི་ཡང་བྱེད་པ་ནང་བཞིན། ངས་ཀྱང་མཐའ་ཡས་པའི་སེམས་ཅན་ཐམས་ཅད་འཚོ་བ་ལ་ཕན་ཐོགས་ཡོང་བར་ཤོག་ནམ་མཁའ་དེ་པས་ག་རེ་ཟེར་སོང་ན་ཅིག་ཇི་སྲིད་དུ་འགྱུར་བ་མེད་པར་གནས་པ་ནང་བཞིན། ང་ཡང་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ནི་འགྱུར་བ་མེད་པར་གནས་ཐུབ་པར་ཤོག་འོ་ད་དེ་ད་ག་ནང་བཞིན་ནམ་མཁའ་དེ་ཨ་ནི་ནམ་མཁའ་སྟོང་པ་འདི་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་པའི་འགྲོ་འོང་བྱེད་པ་འགྲོ་འོང་བྱས་ནས་གནས་པ་ནང་བཞིན། ཨ་ནི་ངས་ཀྱང་སེམས་ཅན་ཐམས་ཅད་ལ་དེ་ནི་ཕན་ཐོགས་ཡོང་བར་ཤོག་མདོར་ན་ཅིག་ག་རེ་ཟེར་ན་འབྱུང་བ་ཆེན་པོ་བཞི་དང་ནམ་མཁའ་ལ་སོགས་པའི་གི་ད་དེ་ལ་བརྟེན་ནས་ནི་སེམས་ཅན་རྣམས་ལ་འཚོ་གནས་བྱེད་པ་ནང་བཞིན། ང་ཀྱང་ད་ག་ནང་བཞིན་ཡོང་བར་ཤོག་ཟེར་ད་བྱང་ཆུབ་སེམས་དཔའི་སྨོན་ལམ་དེ་ཆགས་བསྡད་ཡོད་རེད། འོ་ད་ག་ནང་བཞིན་ག་རེ་ཟེར་སོང་ཡང་སྨོན་ལམ་གཅིག་ལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་སྤྱོད་འཇུག་སྨོན་ལམ་དེ་རེད་འདུག་བ། དེ་སྐྱབས་མགོན་ག་དུས་ན་གསུང་གི་ཡོད་བ། ད་དེ་འདྲ་ཡིན་པ་སོང་ད་ཇི་སྲིད་ནམ་མཁའ་གནས་པ་ཟེར་ད་ཇི་སྲིད་དེ་ནི་ནམ་མཁའ་དེ་པས་ག་རེ་ཅིག་ད་ཇི་སྲིད་དེ་འགྱུར་བ་མེད་པར་གནས་པ་ནང་བཞིན་ཟེར་བ་ད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། ད་དེ་ལྟ་བུའི་གི་ཅིག་ནམ་མཁའ་ལ་མཐའ་མེད་པ་ནང་བཞིན་ཅིག་སེམས་ཅན་ལ་མཐའ་མེད་པ་ཡིན་པ་སོང་ཙང་། མདོར་ན་ག་རེ་ཟེར་སོང་ན། ནམ་མཁའ་ཇི་སྲིད་གནས་པ་དེ་ནང་བཞིན་སེམས་ཅན་ཇི་སྲིད་པའི་གནས་ན་ཡང་ད་དེ་སྲིད་དེ་ནི་བདག་ནི་ནི་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་པ་ཕན་བདེ་གི་དོན་སྒྲུབ་ཐུབ་པ་ཤོག་ཟེར་དེ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་གནས་ཀྱིས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་མདོར་ན་ནམ་མཁའ་མ་ཟད་བར་དུ་སེམས་ཅན་གནས་བསྡད་ཀྱི་ཡོད། སེམས་ཅན་མ་ཟད་ཀྱི་བར་དུ་ཨ་ནི་བདག་གནས་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཀུན་ད་སེལ་བར་བྱེད་ཐུབ་པར་ཤོག་ཟེར། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཐུབ་པར་ཤོག་ཟེར། མདོར་ན་ནམ་མཁའ་ལ་མཐའ་དབུས་མེད་པ་ནང་བཞིན་སེམས་ཅན་ལ་མཐའ་མེད་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ག་རེ་ཟེར་སོང་ན་བདག་ཀྱང་ག་རེ་ཟེར་སོང་ན་དེ་ལྟ་བུའི་ནམ་མཁའ་ནང་བཞིན་གྱི་ག་རེ་ཟེར་སོང་ན་ཅིག་པར་གནས་པར་བྱས་ནས་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ནམ་མཁའ་ནང་བཞིན་འགྱུར་བ་མེད་པར་གནས་པར་བྱས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡུག་བསྔལ་ཚང་མ་ཕར་སེལ་ཐུབ་པར་ཤོག་ཟེར་བ་ད། བསྔོ་བ་སྨོན་ལམ་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་གཅིག་བྱས། ད་དེ་ནས་ག་རེ་ཟེར་སོང་ན་ཡང་ཚིགས་བཅད་གཅིག་དེ་ཀུན་དེ་རེད་འདུག་བ། སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་ག་དུས་ཡིན་ན་གསུང་གི་དེ་ཡང་ཚིག་ཡང་བྱིན་རླབས་ཅན་གཅིག་དེ། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེར་གཤེགས་ཉིད་དང་ནི། བར་དུ་གཏན་བདེ་ལ་དྲུང་དུ་འཕོས་ཟིན་གྱི། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་གསུངས། འོ་ད་དེ་ག་རེ་ཟེར་སོང་ན། ནམ་རྒྱུན་ག་དུས་ན་སྐྱབས་མགོན་བཀའ་དྲིན་ཅན་གསུངས་དེ། དེའི་དོན་དག་དེ་ག་རེ་གསུངས་པ་རེད་ཟེར་སོང་ན། ད་བདག་གིས་ཨ་ནི་ཅིག་སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བསྡད་མཁན་གྱི་བདག་གིས་དུས་དེ་རིང་ནས་བཟུང་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ནི་པའི་སྐུ་མདུན་ནས་ཨ་ནི་དེའི་གི་སྐུ་མདུན་དང་སྤྱན་སྔ་ལ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་གི་དེ་འདྲའི་གི་ད་བྱང་ཆུབ་མཆོག་ཏུ་པའི་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་བཟུང་ནས་ཨ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་མདུན་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཐུགས་བསྐྱེད་མཛད་པ་ཡིན། ད་མདོ་དོན་སྙིང་པོ་དེ་ག་རེ་ཟེར་སོང་ན་ཅིག་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དང་དེ་མ་ཐོབ་པའི་གནས་སྐབས་དེ་ཡང་གནས་སྐབས་ལྷ་དང་མི་ཡི་གི་གོ་འཕང་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་ཡག་གི་ཆེད་དུ་ད་ངས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་མདུན་ལ་ཨ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་མདུན་ལ་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ཨ་ནི་དེ་མ་ཐོབ་པའི་གནས་སྐབས་ན་སེམས་ཅན་གྱི་དོན་དུ་མངོན་མཐོ་ལྷ་དང་མི་ཡི་གོ་འཕང་གི་བདེ་བ་ལ་སྦྱར་གྱི་ཡིན། དེ་རིང་གི་ད་ཉི་མ་དེ་རིང་ནས་བཟུང་ནས་ཨ་ནི་ཁས་བླངས་ཚར་བ་ཡིན། བསམ་པ་སེམས་བསྐྱེད་དང་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་ཀྱི་ཡིན་ཟེར་ཁས་བླངས་ཚར་བ་ཡིན། ད་དེ་འདྲ་ཡིན་པ་སོང་ཙང་ད་ལྷ་དང་མི་དང་ལྷ་མ་ཡིན་ལ་སོགས་པའི་གི་ད་དེ་ནི་ད་པའི་མིའམ་ཅི་དང་ལྟོ་འཕྱེ་ལ་སོགས་པའི་ད་གང་ཟག་ག་འདྲ་ཞིག་ཡོད་ན་འདི་ཚོ་ཚང་མ་ཁྱེད་རང་ཚོ་དགའ་བོ་བྱེད་ཤོག་ག་རེ་བྱས་ནས་དགའ་བོ་བྱེད་ཀྱི་རེད་ཟེར་ན། ད་སྔས་མ་ཡིན་ན་སོ་སོ་རང་ཕྱོགས་ལ་ཆགས་ནས་གཞན་ཕྱོགས་ལ་སྡང་ནས་ཨ་ནི་ཡ་གི་ལྷས་གནོད་ཤག་མ་གི་ཀླུས་གནོད་ཤག་ཟེར་ཙང་ན་དེ་འདྲ་བྱས་ནས་སོ་སོ་ག་རེ་ཟེར་ན་དགྲ་དང་གཉེན་དང་བར་མ་གསུམ་འཛིན་ཏེ་ཡོད་རེད། ཉི་མ་དེ་རིང་ནས་བཟུང་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་དཔང་པོར་བཞག་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པ་ངོ་ཤེས་པའི་སྒོ་ནས་དེ་ཐམས་ཅད་གནས་སྐབས་མཐར་ཐུག་གི་བདེ་བ་མཐར་ཐུག་པ་ཐོབ་ཡག་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཡག་ཆེད་དུ་བྱང་ཆུབ་མཆོག་ཐུགས་བསྐྱེད་པ་ཡིན། དེ་འདྲ་ཡིན་པ་སོང་དུས་དེ་རིང་ནས་བཟུང་ནས་སེམས་ཅན་ལ་གནོད་པ་བྱེད་ཀྱི་མིན། སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་བདེ་ལ་འགོད་པར་བྱེད་ཀྱི་ཡིན། གནས་སྐབས་དེ་ཡང་སེམས་ཅན་རྣམས་ཨ་ནི་ཅིག་མངོན་མཐོ་ལྷ་དང་མིའི་གོ་འཕང་གི་བདེ་བ་ལ་འགོད་པར་བྱེད་ཀྱི་ཡིན། ད་མདོར་ན་ངས་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་ཐམས་ཅད་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཡང་ཕུལ་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་དངོས་གནས་དྲང་གནས་ངས་བྱང་ཆུབ་ཐུགས་བསྐྱེད་ཚར་ཡིན། བསམ་པ་སེམས་བསྐྱེད་སྦྱོར་བ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་བྱེད་ཡག་དགོས། ད་དེ་འདྲ་ཞིག་དམ་བཅའ་ཕུལ་ཚར་ཡིན། དེ་འདྲ་ཡིན་པ་སོང་ད་དུས་ཉི་མ་དེ་རིང་སོང་ནས་དགྲ་ཟེར་ཡ་དེ་ཁྱོན་ནས་མེད། སེམས་ཅན་ཚང་མ་དེ་ང་རང་གི་ཕ་མ་རེད། ང་རང་གི་གཉེན་རེད། ད་དགྲ་ཟེར་ཡ་དེ་མེད། དེ་འདྲ་ཡིན་པ་སོང་ད་ལྷ་དང་ལྷ་མིན་ལ་སོགས་ད་ལྷ་དང་ལྷ་མ་ཡིན་དང་ད་དེ་འདྲ་ཞིག་མིའམ་ཅི་ལྟོ་འཕྱེ་ད་ག་ནང་བཞིན་ད་མི་ག་འདྲ་ཞིག་ཡིན་ན་ཚང་མ་ད་དགའ་བོ་བྱེད་ཤོག་ད་གང་ཡིན་ཟེར་ན་དེ་རིང་ཕན་ཆད་དེ་ད་ངས་ཁྱེད་རང་ཚོ་དགྲ་བྱེད་ཀྱི་མེད། ངས་ཁྱེད་རང་ཚོ་ལ་ཕན་བཏགས་ཀྱི་ཡིན། ཕན་དེ་ཡང་གནས་སྐབས་ཙམ་མ་ཡིན་པ། གནས་སྐབས་མངོན་མཐོ་ལྷ་དང་མིའི་གོ་འཕང་དང་རིང་པོར་མི་ཐོགས་པར་སངས་རྒྱས་ཀྱི་གོ་འཕང་འགོད་པར་བྱེད་ཀྱི་ཡིན། དེ་འདྲ་ཡིན་པ་སོང་ཙང་ཁྱེད་རང་ཚོ་ཐུགས་མཉེས་པོ་གནང་རོགས་གནང་ཟེར། ད་དོན་དག་དེ་འདྲ་ཅིག་རེད། འོ་ད་ག་ནང་བཞིན་ག་རེ་ཟེར་ན་སྤྱོད་འཇུག་ལས་ག་རེ་གསུངས་འདུག་ཟེར་སོང་ན། འགྲོ་བའི་མི་ཤེས་རབ་རིབ་དག། སྐྱེ་འཆིའི་ཉི་མ་ཆེན་པོ་ཡིན་གསུངས་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་སོང་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པའི་ཨ་ནི་གཏི་མུག་བདེན་འཛིན་གྱི་མ་རིག་མུན་པ་དང་འདྲ་བའི་གཏི་མུག་བདེན་འཛིན་གྱི་མ་རིག་མུན་པ་དེ་ཕར་འཇོམས་པར་བྱེད་ཡ་བྱེད་པ་ལ་ད་ག་རེ་བྱེད་ཟེར་སོང་ན། བྱང་ཆུབ་ཀྱི་སེམས་དེ་ཉི་མ་ནང་བཞིན་རེད། ཉི་མའི་གི་ག་རེ་ཟེར་སོང་ན། ཉི་མའི་གི་འོད་ཟེར་ལ་བརྟེན་ནས་ཅིག་ཨ་ནི་ད་མཚན་མོ་གི་མུན་པ་དེ་མེད་པ་བཟོ་བ་ནང་བཞིན། ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་པའི་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་ཞེས་ཉོན་མོངས་ཀྱི་སྒྲིབ་པ་དང་ཤེས་བྱའི་གི་སྒྲིབ་པའི་མུན་པ་དེ་མ་ལུས་པ་སེལ་ཐུབ་ཀྱི་ཡོད་པ་སོང་ཙང་ད་དེ་དཔེ་ཉི་མ་དང་སྦྱར་བ་དེ་འདྲ་ཅིག་རེད་གསུང་གི་ཡོད་རེད། ད་ག་ནང་བཞིན་ག་རེ་ཟེར་སོང་ན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་བྱུང་བ་ཡིན་ཟེར་དུས་མོ་ལ། དཔེར་ན་ག་རེ་ཟེར་ཟེར། དཔེར་ན་ཅིག་ང་ཚོ་འོ་མ་དེ་འདྲ། འོ་མ་དཀྲུག་དཀྲུག་བཏང་བ་ཡིན་སོང་ན་དེའི་གི་ད་སྙིང་པོ་དེ་མར་བྱུང་གི་ཡོད་རེད་བ། དེ་ནང་བཞིན་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་པའི་གསུང་རབ་རྒྱ་མཚོ་དང་ལྟ་བུའི་སྟོན་པ་སངས་རྒྱས་བཅོམ་ལྡན་གསུང་རབ་འོ་མའི་གི་རྒྱ་མཚོ་དང་འདྲ་བའི་དེའི་གི་སྙིང་པོ་དེ་ག་རེ་ཟེར་ན་བྱང་ཆུབ་སེམས་དེ་རེད། དེ་འདྲ་ཡིན་པ་སོང་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་པའི་གསུང་རབ་དེ་པའི་འོ་མའི་གི་རྒྱ་མཚོ་དང་འདྲ་བའི་གི་ད་གཏིང་མཐའ་མེད་པ་པའི་དེ་འདྲ་ཅིག་ཆགས་བསྡད་ཡོད་ན་ཡང་དེའི་གི་སྙིང་པོ་དེ་ཚུར་བསྡུས་བཞག་ན་བྱང་ཆུབ་སེམས་རྣམ་པ་གཉིས་དེ་རེད། འོ་དེ་འདྲ་ཡིན་པ་སོང་ན་དེ་ལྟ་བུའི་གི་བྱང་ཆུབ་སེམས་ལྟ་བུའི་ཉམས་ལེན་བྱེད་ཀྱི་བྱུང་ཡ་དེ་དཔེ་མ་སྲིད་པའི་ད་སྐལ་བ་བཟང་པོ་རེད་གསུང་གི་རེད། འོ་ད་ག་ནང་བཞིན་ག་རེ་ཟེར་སྤྱོད་འཇུག་ལ་ཡང་ག་རེ་གསུངས་ཡོད་ཟེར་སོང་ན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་སྟེགས་ཏེ་གསུངས་འདུག་མོ་ལ། ང་ནི་ག་རེ་ཟེར་སོང་ན་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་ཕར་སྒྲོལ་བར་བྱེད་མཁན་གྱི་སྤྱི་སྟེགས་དེ་ཨ་ནི་ཟམ་པ་ནང་བཞིན་དེ་ཡང་བྱང་ཆུབ་སེམས་དེ་ཆགས་བསྡད་ཡོད་རེད་གསུང་གི་ཡོད་རེད། འོ་ད་ག་ནང་བཞིན་བྱས་འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཉིད་ཟླ་བ་ཤར་བ་ཡིན། ད་ག་ནང་བཞིན་གྱི་ཅིག་འགྲོ་བ་རྣམས་ཀྱི་ཨ་ནི་པའི་རྒྱུད་ལ་ཡོད་པའི་ཉོན་མོངས་ཀྱི་ཚ་གདུང་པའི་འཇོམས་པར་བྱེད་མཁན་གྱི་ཨ་ནི་ཟླ་བ་ནང་བཞིན་དེ་ཡང་བྱང་ཆུབ་སེམས་རེད། ད་མདོར་ན་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་དུས་མོ་ལ་རང་གཞན་དོན་གཉིས་ཀ་དེ་བས་སྒྲུབ་པར་བྱེད་མཁན་གྱི་ཨ་ནི་ད་དངོས་གནས་དྲང་གནས་ཀྱི་བློ་དེ་ད་ག་རེ་དགོས་རེད་ཟེར་ན་བྱང་ཆུབ་སེམས་དེ་ཆགས་བསྡད་ཡོད་རེད། འོ་དེ་ལྟ་བུའི་བསམ་པ་བཟང་པོ་བྱང་ཆུབ་ཀྱི་མཆོག་དེ་ད་ཐོབ་སྐྱེ་ཡ་འདི་ཨ་ད་རང་གཞན་གྱི་དོན་གཉིས་ཀ་དེ་བས་ད་ལྷུན་གྱིས་གྲུབ་ཡག་གི་ཆེད་དུ་ད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དུས་ད་རེས་དེ་ད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་མདུན་དུ་ད་དཔེ་དཔང་པོ་བཞག་ནས་དེ་གི་སྐུ་མདུན་ལས་ཨ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་དང་སངས་རྒྱས་གོ་འཕང་ཐོབ་པར་བྱའོ་སྙམ་པའི་བློ་སྐྱེས་ནས་ཨ་ནི་ཅིག་སྨོན་སེམས་དང་འཇུག་སེམས་སོང་ཡིན་བྱུང་བ་དེ་དཔེ་མ་སྲིད་པའི་སྐལ་བ་བཟང་པོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ད་ད་རེས་ང་ཚོ་ག་རེ་ཟེར་སོང་ན་དལ་འབྱོར་གྱི་མི་ལུས་ཐོབ་ནས་སངས་རྒྱས་ཀྱི་བསྟན་པ་དང་བཅས་ནས་ད་དེ་ལྟ་བུའི་སྐལ་བ་བཟང་པོ་དེ་འདྲ་ཅིག་བྱུང་བའི་སྐབས་སུ་ལ་ད་ང་ཚོ་དངོས་གནས་དྲང་གནས་ཅིག་བྱུང་ན་ཚེ་ཉི་མ་རྟག་པར་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ། ད་དེ་བཟུང་མ་ཐུབ་ན་ཉ་སྟོང་ཚེས་བརྒྱད་དེ་འདྲ་ལ་ཚེ་སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་དེ་འདྲ་བཟུང་བ་ཡིན་ན། ཨ་ནི་ཚིག་དངོས་སུ་ཡོད་ན་རེད། མེད་ན་ད་དོན་དག་དེ་ཚོ་བསམ་བློ་བཏང་ནས་ད་མདོ་དོན་སྙིང་པོ་དེ་སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བསམ་གི་ཡོད་ན་དེ་ད་ཉ་སྟོང་ཚེས་བརྒྱད་འདྲ་བ་སླེབས་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བསམ་གི་ན་ད་ག་རེ་བྱེད་གི་རེད་ཟེར་སོང་ན་སོ་སོ་གང་ཞིག་མོས་པ་གཙོ་བྱས་ན་དེ་ཡི་མདུན་ལ་ཐུབ་དབང་བཞུགས་སོང་བ་ན་ཡིད་མདུན་གྱི་ནམ་མཁའ་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བཞུགས་ཡོད་བསམ་པ་བྱས། ད་དེ་ལ་ག་རེ་ཟེར་སོང་ན་ཕྱག་འཚལ་བའི་མོས་པ་བྱེད་ཡག་དེ་ནས་མཆོད་པ་ཕུལ་བའི་མོས་པ་བྱེད་ཡག་དེ་ནས་བཤགས་པའི་མོས་པ་བྱེད་ཡག་སྡིག་པ་བཤགས་ཡིན་བསམ་པ། དེ་ནས་དགེ་བ་རྗེས་སུ་ཡི་རང་བྱེད། དེ་ནས་ཆོས་འཁོར་བསྐོར་བ་བསྐུལ་བ་མྱ་ངན་མི་འདའ་གསོལ་བ་འདེབས་པ་བསམ་བཏང་ཡག་ཨ་ནི་དགེ་བ་རྫོགས་བྱང་བསྔོ་བ་བྱེད། ད་དེ་ནས་ཇི་ལྟར་སྔོན་གྱི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བྱང་ཆུབ་ཏུ་ཐུགས་བསྐྱེད་པ་ནང་བཞིན་ངས་ད་ག་རང་བྱེད་ཀྱི་ཡིན་བསམ་པའི་ད་དེ་འདྲའི་གི་བློ་ཡང་ནས་ཡང་དུ་སྐྱེས་ནས་འོ་དེ་བྱེད་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་ད་དེའི་རྗེས་སུ་བསྔོ་བ་སྨོན་ལམ་རྒྱག་ཡག་དེ་དཔེ་མ་སྲིད་གལ་ཆེན་པོ་རེད། འོ་དེ་འདྲ་ཡིན་པ་སོང་ཙང་དུས་རྒྱུན་དུ་ཞིག་སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་སྡིག་པ་སྦྱང་། དེ་ནས་ཞིག་ཚོགས་བསགས་སྒྲིབ་སྦྱང་མང་པོ་བྱེད་ཀྱི་ཡོད་ན་ད་དེའི་ནང་ནས་མཆོག་ཏུ་གྱུར་པ་ད་ཡག་ཤོས་དེ་ཨ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་བཟུང་ནས་འོ་ད་བྱང་ཆུབ་མཆོག་ཏུ་ཅིག་བསམ་བློ་བཏང་སྟེ་དེ་འདྲ་ཅིག་འདི་བྱས་པ་ཡིན་ན་འོ་ད་དངོས་གནས་དྲང་གནས་དགེ་བ་དཔེ་ཧང་སང་ཡོད། ད་རང་གཞན་དོན་གཉིས་ཀ་དེ་ལྷུན་གྱིས་གྲུབ་པར་བྱེད་མཁན་གྱི་ད་དགེ་རྩ་བླ་ན་མེད་པ་སྐད་ཅིག་གཅིག་ལ་དེ་ནས་བསམ་བློ་བཏང་བ་ཡིན་ན་སྐྱེ་བ་ཚེ་རབས་མང་པོ་སྡིག་པ་དག་བསོད་ནམས་བསགས། འོ་དེ་འདྲ་ཡིན་པ་སོང་རང་གཞན་གྱི་དོན་ཐམས་ཅད་པའི་འགྲུབ་པར་བྱེད་མཁན་འདི་དང་ཕྱི་མ་གནས་སྐབས་མཐར་ཐུག་གི་རང་གཞན་དོན་ཆ་ཚང་བའི་འགྲུབ་པར་བྱེད་མཁན་ད་བློ་དེ་ད་བྱང་ཆུབ་སེམས་ཡིན་པ་སོང་ད་དེ་ལྟ་བུའི་གི་བྱང་ཆུབ་ཀྱི་སེམས་འདི་ད་དངོས་གནས་དྲང་གནས་ཀྱི་སྐད་ཅིག་གཅིག་བསམ་བཏང་ཉིན་ན་ཡང་ཨ་ནི་སྐྱེ་བ་ཚེ་རབས་མང་པོ་གི་ད་ཚོགས་གསོག་ཡ་དང་རང་གཞན་ཐམས་ཅད་ཀྱི་དོན་གཉིས་ཐམས་ཅད་པའི་ལྷུན་གྱིས་འགྲུབ་པར་བྱེད་ཀྱི་ཡོད་པ་སོང་ཙང་ང་ཚོ་ད་སྐལ་བ་བཟང་པོ་རེད་ཞུ་ཡ་ཡིན། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཞབས་པད་སྲིད་མཐའི་བར་བརྟན་ཞིང་། ཉིན་མོ་དེ་རིང་མཚན་དེ་རིང་ཉི་མའི་གུང་ཡང་དེ་ཡི་རིང་། ཉིན་མཚན་རྟག་ཏུ་རྒྱལ། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཚང་མ་ཁ་དྲོ་བཀྲ་ཤིས་ཚེ་རིང་ལོ་བརྒྱ་ཐུགས་རྗེ་ཆེ་གནང་།